ཚོ་ནང་ཁུལ་ལ་འཛིང་ཡ་དེ་མ་རེད། ང་ཚོ་ནང་ཁུལ་གྱི་ཁ་གཏད་བྱེད་ཡ་དེ་བསྟན་དགྲ་རྒྱ་མི་དམར་པོ་རེད། ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་དེ་འགོ་བཙུགས་པ་ནས་བཟུང་སྟེ་དཀའ་ལས་མང་པོ་ཞེ་པོ་ཅིག་བརྒྱབ་ཡོད་རེད། མི་རབས་རྒན་པ་དེ་ཚོ་ལ་དཀའ་ངལ་རིམ་པ་མང་པོ་འཕྲད་ཡོད་རེད། 1994་ལོ་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་པ་རེད། ཡིན་ན་2000་ལོ། 2000་པའི་ཟླ་བ་10་པའི་ཚེས་པ་4་ལ། ཨ་ནི་དཀའ་ངལ་དེ་ཆ་ཚང་གི་རྒྱལ་བ་རིན་པོ་ཆེའི་མདུན་ལ་སེལ་ཐུབ་པ་བྱུང་ནས། ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་བཞག་ད་རྣམ་པ་ཚོ་གིས་སྤྱི་འཐུས་ལྷན་ཚོགས་ལ་གྲོས་ཆོད་ཡིག་ཆ་ལབ་ཡ་དེ་ཚོ་ཧ་གོ་གི་རེད་བ། དེ་གོང་གསལ་གྲོས་ཆོད་འདི་ཉིད་སྐབས་13་པའི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པར་སྤྱི་མོས་ཀྱིས་གཏན་འབེབས་ཟིན་པ་ཚད་འཛིན་ཞུས། སྤྱི་འཐུས་ལྷན་ཚོགས་ཀྱི་ཡིག་ཆ་ཨང་དགུ་པ་ལ། སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་མ་བཞག་སྔོན་ལ། རྒྱལ་བ་རིན་པོ་ཆེ་རང་གིས་བཀའ་གནང་བྱས་ནས་ཆུ་བཞི་སྒང་དྲུག་གི་འོས་འདེམས་བྱེད་མཁན་མི་དྲུག་བདུན་བསྐོས་གནང་བ་རེད། དེ་ཚོ་གིས་འོས་འདེམས་བྱས་ནས་མཐའ་མ་དེ་ལ་ནང་ཁུལ་ལ་དཀའ་ངལ་འཕྲད་ནས་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་འདི་བཞག་ནས་བཟུང་ནས་ད་ལྟ་བར་དུ་ད་བོད་མིའི་སྒྲིག་འཛུགས་ག་རེ་ཡིན་ན་ཚང་མ་ཡོངས་སུ་རྫོགས་པ་གི་ཆུ་བཞི་སྒང་དྲུག་དེ་ག་རང་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས། ད་ལྟ་ང་ཚོ་གི་ལས་ཁུངས་ཨ་མ་དེ་ལྷོ་ཁ་ལྕགས་རྩ་གྲུ་གུ་ཐང་ལ་ཡོད་མ་རེད། རྒྱ་གར་རྒྱལ་ས་ལྡི་ལི་ཡོད་རེད། རྒྱ་གར་རྒྱལ་ས་ལྡི་ལི་ཡོད་པ་དེ་བྱས་ནས་ཨ་ནི་དེ་རེད། དེ་མ་ཡིན་མཁན་ཡང་ང་ཚོ་མདོ་སྟོད་ནང་ནས་ཁ་ཤས་ཀྱིས་ང་ཆུ་བཞི་སྒང་དྲུག་ཡིན་ཟེར་མཁན་འདྲ་བོ་དེ་འདྲ་འདྲ་མི་འདྲ་དེ་འདྲ་ཏིས་ཏིས་ཐོན་བསྡད་ཀྱི་འདུག་ཨ། དེ་ཚོ་དང་འབྲེལ་བ་ཡོད་མ་རེད། དེ་ནང་གི་ཆོལ་ཁ་གཞན་པ་དང་དེ་འདྲ་གི་གནད་དོན་ཐོག་ནས་ང་ཚོ་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་དང་གཅིག་གཟིགས་མ་བདེ་བ་དང་། དེ་རིགས་ཡོང་གི་ཡོད་ན་འདི་གའི་དེ་འགྲེལ་བཤད་ངེས་པར་དུ་རྒྱག་ནས། དེའི་ཐོག་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་རྟགས་ཡོད་རེད། ཡ་ཡི་ཐོག་ལ་འདུག་ཏཱ་ལའི་བླ་མ་ལབ་ནས་ཡ་ཡི་ཐོག་ལ་བྲིས་འདུག་ཨོ་དེ་གཞི་བཟུང་བྱས་ནས་ད་ད་ལྟ་ང་ཚོ་ཆུ་བཞི་སྒང་དྲུག་གི་དུས་དྲན་ཟླ་བ་6་པའི་ཚེས་པ་16་ཉིན་མོ་རྡ་རམ་ས་ལ་ལྟ་བུ་ཆ་བཞག་ན་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ལོ་རྟག་པ་རེ་བཞིན་ཕེབས་ཀྱི་ཡོད་རེད། ཕེབས་ནས་ཨ་ནི་གསུང་ཁྲིད་དང་དེ་ཚོ་ཚང་མ་སྒྲོག་སྦྱང་བྱས་ནས་འདུག་སེ་བྱས་ནས་བསླབ་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཡོད་རེད་དེ། དེའི་ནང་ནས་དངོས་གནས་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་བཞག་ནས་ཐག་གཅོད་བྱས་ནས་ཨ་ནི་གཞུང་གིས་ངོས་ལེན་བྱས་བཞག་པ་དེ་ཆུ་བཞི་སྒང་དྲུག་རང་ཆགས་ཀྱི་ཡོད་རེད། ཨ་ནི་ད་ཅི་གོང་དུ་བོད་ནས་ཡོང་པའི་གནས་སྟངས་དེ་ཞུས་སོང་ཨ། ད་དེ་ཡིན་དུས་ད་རྣམ་པ་ཚོ་གིས་ཆུ་བཞི་སྒང་དྲུག་འོས་ཤོག་བླུག་ཡ་ལ་ཡང་། ཡང་མིན་ན་ཆུ་བཞི་སྒང་དྲུག་གི་ལག་དེབ་དང་ཡང་མིན་ན་ཆུ་བཞི་སྒང་དྲུག་གི་ཨའི་ཌི་ཁཱཌ་དེ་འདྲ་བཟོ་དགོས་རེད། དེ་ཚོ་བཟོས་པ་ཡིན་ན་སོ་སོ་ཚོགས་མི་ཡིན་པ་སྟོན་ཐུབ་དགོས་རེད། མི་གཞན་པ་ལ་སྟོན་བྱེད་པ་ཡིན། ཨ་ནི་དེ་ནང་བཞིན་གྱི་ང་ཚོ་འདི་ད་ལྟ་མདོ་སྟོད་ཆོལ་ཁའི་ངོ་བོ་ཐོག་ནས་ཆགས་ཡོད་རེད། མདོ་སྟོད་ཆོལ་ཁའི་ངོ་བོ་ཐོག་ནས་ཆགས་ཡོད་དུས་སོ་སོ་མདོ་སྟོད་ཆོལ་ཁའི་ངོ་བོ་ཐོག་ནས་ལས་དོན་ག་རེ་སྒྲུབ་དགོས་འདུག་ན་དེ་སྒྲུབ་དགོས་རེད་མ་གཏོགས་ཀྱི། ཨ་ནི་མདོ་སྨད་དང་དབུས་གཙང་དང་དེ་ཚོ་ལ་རྦད་དེ་ང་ཚོ་མདོ་སྟོད་ཆོལ་ཁ་ཡིན་ད་ཁྱོད་ཚོ་འགྲིག་མ་རེད་ཟེར་ཡ་དེ་རྩ་བ་ཉིད་ནས་དེ་འདྲ་ཅིག་ང་ཚོ་སྡོང་འཛུགས་ད་ལྟ་བར་དུ་གལ་བྱེད་ཀྱི་ཡོད་མ་རེད། མ་འོངས་པ་ལ་བྱེད་དགོས་ཡ་གནས་སྟངས་གང་ཡང་ཡོད་མ་རེད། ཨ་ནི་དེ་འདྲ་གི་གནས་སྟངས་བྱུང་པ་ཡིན་ན། ཕར་ཕྱོགས་ནས་ཚུར་བྱུང་པ་ཡིན་ན། འགྲེལ་བཤད་རྒྱག་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་མིས་གང་བྱུང་མང་བྱུང་ད་དུང་ཨུ་ཚུགས་རྒྱག་བསྡད་ན་ད་དེ་ལ་ཤ་ཚ་སྙིང་རྗེ་སྒོམ་ཡ་རེད། ང་ཚོ་བོད་པའི་གི་ཆོས་ལུགས་ཀྱི་ཐོག་ནས་ཡིན་ན་ད་དེ་འདྲའི་འདྲ་བོ་ཅིག་རེད། ཆབ་སྲིད་ཐོག་ནས་ནི་གོ་བརྡ་འཕྲོད་ཡ་མི་འདུག་བ། ད་དེང་སང་སྤྱི་ཚོགས་འདིའི་ནང་ལ་གོ་བརྡ་སྤྲོད་ཡ་ཟེར་ཡོད་མ་རེད་ད། མེད་པའི་རྒྱུ་མཚན་དེ་ག་རེ་ཟེར་དུས། དང་པོ་ནས་གོ་བརྡ་སྤྲོད་མཁན་དེ་མི་འདི་རེད་འདུག་ལབ་ན། ཨ་ནི་ཕ་གི་ནས་ཡོང་དུས་ནས། དེ་རིང་ག་རེ་བྱས་སོང་ན་ང་ལ་གོ་བརྡ་འཕྲོད་ཀྱི་མེད་པ་དེ་ངོས་འཛིན་བྱས་ནས་ལབ་བསྡད་ཡོད་རེད། ཁོ་གོ་བརྡ་འཕྲོད་ས་མེད་ཆོག་དེ་ལ། ད་ཕྲུ་གུ་ཆུང་ཆུང་དེ་ཚོ་ཧ་གོ་མི་ཤེས། མི་རྒན་པ་དེ་ཚོ་གཏམ་དཔེ་ཏོག་ཙམ་དྲངས་ན་དགའ་གི་རེད་བ་ཡང་། དོན་དག་སངས་རྒྱས་ནམ་མཁའ་ལ་འཕོས་ན་དད་པ་ཡོད་མ་རེད། སེམས་ཅན་རྒྱུད་མ་ལོག་ན་སྙིང་རྗེ་མེད་པ་དེ་དང་པོ་ཁོ་རང་ནས་ཆགས་ཚར་དེ་ཡོད་དུས་ཨ་ནི་དེར་འགྲོ་ས་ཟེར་མཁན་ཡོད་མ་རེད། ཡིན་ན་དེ་གའི་ལ་ཚེ་ཚད་དང་ང་ཚོ་ནང་ཁུལ་ལ་འཛིང་ཡ་དེ་མ་རེད། ང་ཚོ་ནང་ཁུལ་གྱི་ཁ་གཏད་བྱེད་ཡ་དེ་བསྟན་དགྲ་རྒྱ་མི་དམར་པོ་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སོ་སོ་རང་རང་རྒྱལ་ཁབ་ལ་གནས་མ་ཐུབ་ནས་རྒྱ་གར་ལ་ཕྱིར་འབུད་བཏང་ཡོང་མཁན། ཨ་ནི་ང་རང་ཚོ་གི་ཤ་ཁྲག་གཅིག་པའི་གི་ད་སྤོ་བོ་རྨོ་མོ་དེ་ནང་ནས་ད་གིན་ཞུ་བ་ནང་བཞིན་ད་ཆུ་བཞི་སྒང་དྲུག་གི་དང་བླངས་དམག་ནང་ལ་ག་ཚོད་བསད་ཡོད་ཀྱི་ང་ཚོ་རེ་རེ་བྱས་ནས་ཞིབ་འཇུག་བྱས་ནས་སོ་སོ་གི་ཆུ་བཞི་སྒང་དྲུག་གི་ལོ་རྒྱུས་ཚང་མ་ཤེས་ཀྱི་མེད་ན་སོ་སོ་མི་རབས་ཀྱི་ལོ་རྒྱུས། ཁྱོད་རང་གི་ཨ་ཕ་སུ་རེད། ཁྱོད་རང་གི་སྤོ་བོ་སུ་རེད། སྤོ་བོ་དེ་གིས་ག་རེ་བྱས་འདུག་གཅིག་བལྟས་ན་ཕལ་ཆེར་ང་ཚོ་འདིའི་ནང་ལ་མི་ཚང་མ་རེ་རེ་ལ་ རྒྱ་མི་དང་འཛིང་ནས་རྒྱ་མི་གི་དམར་གསོད་མ་གཏོང་པ་དང་རྒྱ་མི་གི་སྡུག་སྦྱོང་མ་གཏོང་པ་རྒྱ་མིའི་མནར་གཅོད་བཙོན་འཇུག་འོག་ལ་མ་ཕྱིན་པ་ཁ་ཤས་ཡོད་ཀྱི་མ་རེད། དེ་འདྲའི་གི་ང་ཚོ་གི་ཁོ་དཀའ་ལས་ཅིག་བརྒྱབ་ནས་སླེབས་ཡོང་བ་དེ་དུས་ནམ་ཡང་བརྗེད་ཡ་མེད་རེད། མ་བརྗེད་པ་བྱས། ཨ་ནི་ད་ཅི་གོང་དུ་ཞུས་པ་ནང་ཡང་ཁྱེད་རང་ཚོ་གཞོན་སྐྱེས་ཚོ་ཡིན་ན། མི་ཐོག་སུ་མ་བཤད་སྲིད་ཀྱི་རེད་དེ་ཡིན་ན་ང་ཆུ་བཞི་སྒང་དྲུག་གི་ནང་ལ་སྒྲིག་འཛུགས་དང་ཟློས་གར་དང་དར་ཆ་ག་རེ་ཚོ་བ་ཡིན་བསམ་པ་དེ། དོན་དག་བོད་རང་ནས་རྒྱ་མི་དང་དམག་འཛིང་ཐུབ་མཁན། རྒྱ་མི་ལ་ཁ་གཏད་བཅག་ཐུབ་མཁན་ཚོགས་པ་དེ་ཡིན། ཨ་ནི་བཙན་བྱོལ་ནང་ལ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་འོང་མཁན་གྱི་ཚོགས་པ་དེ་ཡིན། རྒྱལ་བ་རིན་པོ་ཆེ་རྒྱ་གར་འཕགས་པའི་ཡུལ་ལ་གདན་འདྲེན་ཞུ་ཐུབ་མཁན་གྱི་ཚོགས་པ་ངོ་མ་དེ་ང་ཡིན། བཙན་བྱོལ་སྤྱི་ཚོགས་ནང་ལ་སླེབས་ན། ཁོ་དཀའ་ལས་བརྒྱབ་བསྡད་ཡོད་རེད། དཀའ་ངལ་རིམ་པ་བྱས་ཏེ་འཕྲད་རེད། དཀའ་ངལ་རིམ་པ་བྱས་འཕྲད་རེད་དེ་དཀའ་ལས་བརྒྱབ་བསྡད་ཡོད་ད་ད་ལྟ་ཚང་མ་ཁྲ་རུག་རུག་འོད་སྤོང་སྤོང་། ཚང་མ་ཁོ་གཅིག་མིའི་དོ་སྣང་དང་། ཨ་ནི་གཅིག་གཟི་བརྗིད་དང་དེ་ཚོ་ཡོད་བསྡད་པ་དེ་དེ་འདྲའི་གི་ཚོགས་པ་ཅིག་ནང་ལ་ཡོད་བསམ་པ་བྱས་ནས་ཨ་ནི་ཁྱེད་རང་ཚོ་དཔའ་ཞུམ་དགོས་ཡ་དང་མགོ་དམའ་དགོས་ཡ་གང་ཡང་ཡོད་མ་རེད། ཚང་མ་སྤོབས་པ་མཐོན་པོའི་ཐོག་ནས་མདུན་ནས་མདུན་བསྐྱོད་དགོས་རེད་དེ་ཞུ་ཡ་ཡིན།